Happy birthday to you. Happy birthday. ད་ག་ཚོད་ཆགས་འགྲོ། ཨོ་གཅིག་དྲན་པ་ཅིག་ཨ་མ་ལ་ཁ་བརྡ་ཡོད་ར་ཡ། ཁ་ཚིག་Mother's Day ཅིག་ལྷ་དེར། ལ་བརྙན་པར་སྤྲད་རག་མ་སོང་། Very girl. Very girl མ་རེད་ད། Woman ར། Woman. Happy birthday. Thank you. ཨ་མ་ཡིན་ཅི་རེད་ཉག་རེད་འདི། Happy birthday. ཕིན་ཚོ། Thank you. Happy birthday. Thank you. Happy birthday. Thank you. Thank you ཞུ་གི། ཉག་རེད་དེ། རྒྱལ་ཁུང་པི་ཡ། ཞུ་གི་ཆ་ན་རྒྱལ་ཁུང་པི་ཡ་ཡང་དགོན་ད་པེ་གོ་མ་ད། དགོན་ད་བདེན་པུ་ལི་ད་ལོང་། A few moments later. ཆང་སྐྱོད་བཏུང་དེ་རེད་ད། Good morning. ཞོགས་པ་བདེ་ལེགས། གནམ་ཡག་པོ་ཤར། ཉི་མ་ཡག་པོ་ཤར་ཤག་གནམ་ཡག་པོ་འདུག་ཨ་མ་དེ་ནང་ལོགས་ལ་ཞོགས་ཇ་ཟེར་དེ་ཤག་ཐེ་དེ་ང་ཡག་པོ། ཡག་པོ་ཐིག་ད་མ། ད་ཡིག་གི་བིན་ཏི་གཏུབ་དེ་དོ་དེ་ག་རེ་བྱེད་དུར། ཞོགས་ཇ་ཟ། ཨ་ལེ་བྷི་རེག་ཕ་སི་ཟེར་ར་ཨ་ལེ་འདི། ཞོགས་ཇ་དང་ཨ་མ་ཚེ་དང་སྒོ་ང་ཟོས་ཨ་ནི་ཧ་ལས། ཨ་ལེ། ཨོ་ཡ། ཨ་ནི་སྐོར་ར་ཞིག་འགྲོ་ཚུལ་ལེ། རེད་རེད། སྐོར་ར་འགྲོ་ལེ་ད། Happy birthday, my love. Happy birthday to you. ཧ་རེ་བིན་ཌི་པུ་རི་བིན་ཌི་འོ་མ་སྒོ་ང་ད་ག་སེ་ག་ཅུ་ཨིས་ཏུ་ཤ་ས་མ་ཡི་ཧེལ་པར་ཕིན་ཚོ་འོ། ང་ཡོད་མ་དེ། ཨ་ལེ་མ་རེད་རེད། ཚེ་གཅིག་གུ་ཏུ། ཚེ་གཅིག་གུ་ཏུ་བེ་ཨ་ལེ། ཨོ་ད་ད་རིང་ཉི་མ་ཡག་པོ་ཤར་ཤག་ར་ཕིན་ཚོ། ངའི་སྐྱེས་སྐར་འོ་དེ་ང་ལ་ཚུར་རྒྱབ་དེ་བི་ཌིའོ། ང་ཕ་དེ་ཆོ་དུ་ཟིན་ཕ་དེ་འདི་ན། ཚབ་ས་བྱས་ཚར་དུ། ཚབ་ས་བྱས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ལགས་སོ། ཨ་ནི་སློབ་གྲྭ་ལ་འགྲོ། ཡར་ལས་ནི་ཉིན་གུང་མཇལ་ཡོང་། 2000 years later. ཨོ་ད་ཉིན་གུང་ཁ་ལག་ཟ་ཕྱིན། ཨ་ནི་ཉིན་གུང་ཁ་ལག་ང་ཚོ་ཨའི་སི་ཀྲིམ་འགྲོ་ཟ་ཕྱིན་པ། ཨ་ནི་འདི་རྗེས་ལ་ད་ད་ལྟ་སློབ་གྲྭ་གྲོལ་ར། ཨ་ནི་ཨ་མ་དང་ང་རང་གཉིས་འདི་ཐར་པ་ཆོས་གླིང་དགོན་པ་འགྲམ་རེད་དོ། ཨ་ནི་དེ་ལ་མཆོད་མེ་བརྒྱ་མཆོད་ཞིག་ཕུལ་བ་སླེབས་ཡིན། ཨོ་ད་ཚང་མ་ཚར་སོང་། ཚང་མ་ཚར་སོང་ལ་དེ། མཆོད་མེ་ཡག་པོ་ཅིག་ནི་ཕུལ་རག་སོང་། ག་རེ། འདི་དེ་སྐྱེས་སྐར་གྱི་ཀེག་ཡོད་ར། ཏི་ཀོར་དང་འདི་ཚོ་ཉོ་ག་ལ་ཡིན་པ། ཀེག་ནི་ཀེག་སྒོར་སྒོར་ཅིག་ཉོས་ཡིན་ར། འདི་མཉམ་དུ་སྒོར་སྒོར་དེ་ག་ལ་སྐྱེས་སྐར་ལ་འཚམས་འདྲི་ཞུས། Happy birthday ལབ་བྱས་ཞུ། དེ་འདྲ་ཅིག་བྱས། ཨ་ནི་ཡང་དགེ་འདུན་ཀེ་ཧྥེ་དེ་གི་ཅིག་ཀེག་དེ་ཏིས་དོ་ཡོད་ར། འོ་དེ་དེ་ཀེ་ཧྥེ་དེ་ཅིག་ཀེག་ཅིག་ཉོས་ནས་ཁྱེར་ཤོག་ད་ལ་ཟ། འོ་དེ་ཉོ་ག་ལ་ཡིན། དེ་འདྲ་ཡོད་ད། ཨར་ཀེ་ཧྥེ་སྐྱིད་པོ་ཡོད་ད། ཁྱེད་ཚོ་ལ་སྟེ་ཏག་ཏག་ནང་པ་ལ་རྒྱབ་ཁྲལ་ཉོས་ནས། ཧར་ཉོས་ཡིན་འདི་ད། མེག་ནམ་ཨའི་སི་ཀྲིམ། ཨོ་ངས་ཁ་སང་ཟ་ངེས་ཁྲོད་ལ་ར་ཁོ་ར་ཟ་ད་བ་ཕྱིན། ང་ཟ་མེད། ཁ་སང་འདི་ངས་བི་ལོག་ནང་ཟ་ད་མ་གཏོགས་སོང་། དེ་རིང་ང་ཀོལ་ཌི་ཀོ་ཧྥི་འདྲ་ཞིག་བཏུང་། ཨ་ལེ་འགྲིག་གོ་ད། ཕི་རི་ཛར་ནང་བཞག་དེ་ལ་ཟ་ཡིན། རེད། ཚུ་ལུ། ཨ་མ། ཞིམ་པོ་ཞིག་ཟ་འདུག་ད་རེས། སྐྱེས་སྐར་རྟེན་འབྲེལ་ཆུང་ཆུང་ཅིག་སྟོང་མི་ཙམ་ཅིག་སྟོང་མི་ཙམ། ང་རང་ཚོ་ནང་མི་བཞི་སྟོང་མི་ཙམ། ཅིག་བཏང་སི་ཆུ་ར་ཡ། རེད་རེད། བཏང་སི་ཆུ་ར་ལ་སི། ཁ་བེ་ད། དོན་འདྲ་འདྲ་འདྲ། ཨ་མ་རོལ་དུ་ཀེག་གསར་པ་རེད་ད་རིང་། སྙིང་རྗེ། ཨ་མ་སྙིང་རྗེ་ལ། སྙིང་རྗེ་མོ་ད། གྲོ་ཡག་པོ་ཡིན་འགྲོ། Happy birthday to you. Happy birthday to you. My lovely daughter. Birthday. Happy birthday. Make a wish, make a wish. བསྟན་འཛིན་གཡུ་སྒྲོན་ལགས་ཏེ། Happy birthday to you. ཚེ་རིང་བ་ཤོག་ལོངས་སྤྱོད་ཐུབ་པ་ཤོག་ནད་ན་ཚ་སྤོང་བ་ཤོག་ལོ། ལོ་ལོ་པ་ལ། Love you. Love you. སྙིང་རྗེ། བུ་མོ་ཚོ། ཁྱ་ཤི། ངའི་ཨོབ་ཏུ། བུ་མོ་ཨོབ་ཏུ། རོ་འདུག་ད་ག་ཚོད་ཆགས་འགྲོ། 61། 31། ད་ཀེག་གཏུབ་དེ་རེད། ཁ་ལག་ཟ་ས་ལ་མངར་མོ་ཟ་དེ་རེད། ཀེག་གཏུབ་དེ་ལ་ཀེག་ཟ་དེ་རེད། ཡ་མ། ཆུ་དང་ཀྲིམ་ཡོད་ཀྱི་འདུག་མ་ཧུ་མ་ས་ལོ་ཀྲིམ་མང་པོ་ཡོད་ཀྱི་འདུག་ཤོག་ཤོག་དགེ་བའི་ཚུལ་ཤོག་འདི་པཱ་ལགས། པཱ་ལགས། པཱ་ལགས་ལ་ཀྲིམ་མེད་རྒྱུ་འདི་ནས་ཨོ་ཅི་ནམ་ལ་ཕ་ཆོས་ས་ཀྲིམ་མང་པོ་ཡོད་ཀྱི་མ་ས་ལེ། འདི་ནས་སྤྲད་འོ་པཱ་ལགས་པཱ་ལགས་ཡ། ཡ་དགེ་བའི་ཚུལ་ཤོག་ཕུན་ཚོགས་ཤོག་ཆགས་ཤག་Happy birthday. ཨོ་གཅིག་དྲན་པ་ཅིག་ཨ་མ་ལ་ཁ་ཏ་ཡོད་ར་ཡ། ཁ་ཚིག་མ་དར་སི་ཌེ་ཅིག་ལྷ་དེར། ལ་རྔན་པ་སྤྲད་རག་མ་སོང་། ངས་རྔན་པ་ཉོ་འོ་བསམ་ཟེར་ར་ཡིན་ཉོས་མེད་ཡ། འདི་ཉོས་རག་མ་སོང་ལ་སྟེ་ཡོད་དུས། ཤོག་ཅག་སྟོང་པ་མེད་སྒོར་མོ་2000་ཅིག་རག་མ་སོང་། པཱ་ལགས་ཀྱིས་སང་ཉིན་སྤྲད་འོ་ལ། ཐུགས་རྗེ་གནང་། པཱ་ལགས་ཡིས། པཱ་ལགས་ཡིས་གཉིད་ལམ་ནང་ལ་གཉིད་ལམ་ནང་། པཱ་ལགས་ཡིས་གཉིད་འོ་ལ་བེང་བྱེད་འོ་རེད། ཨོ། ད་དེ་ཨ་མ་གི། ཨོ་ཨ་མ་ཡི་དེ་ད། མོག་མོག་སི་སར་པ་རའི་སི། ག་རེ་མོག་མོག་རེད་ཕུན་ཚོགས། ཨ་མ་ག་རེ་མོག་མོག་རེད་ལ་ད། ཨ་མ་ད་ཡི་པ་ལའོ་རེད་ལ་ཟེར་མོག་མོག་དེ་བ་ལ་ཁྲིད་ཤོག་མོག་མོག་ག་རེ་ཡིན་ཧ། ཨ་ལུ། ག་ཇར། ཁ་ཅིག་གྲང་མོ་ཆེ་རང་། ཨ་ནི་ག་རེ་རེད་དོ། འོན་ཏེ་རེད། ཨ་ལུ་ག་ཇར་སྐྱུར་ཚལ། ད་ལབ། ཇ་ག་ལེ་རེད་ཚེ་བ་རྒྱལ་རེད་ས་ག་དང་། ཅོག་ནང་ནས་གོམ་པ་རྒྱག་ལེ་ནི། སུ་ང་ཅིག་དངུལ་ཁྱི་མི་དང་། ཨ་ནི་གོ་གོ་བེ་དང་དངུལ་གཅིག་གིས་གཅིག་ཁྱི་ཡོད་སོང་གཅིག་གིས་གཅིག་ཁྱི་ཡོད་སོང་། ད་ང་ཁྱི་མི་འདུག་ཡ། ཞབས་བརྟན་ཕུལ་མང་པོ་འདུག་ཨ་ནི་གུ་གལ་པེ་བཏང་། ཨོ་ཚང་མ་ལོ། གཟའ་ཉི་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ངེད་ཀྱི་ཁ་སང་གི་བརྙན་ཐུང་འདི་ད་ལྟ་ང་རང་གི་སྐྱེས་སྐར། སྐྱེས་སྐར་དངོས་གནས་བྱས་ན། ཁ་སང་གཟའ་མིག་དམར། མིག་དམར་ར་ཏ་རིག་14་ཕྱི་ཟླ་5་པའི་ཏ་རིག་14་ལ་རེད། ཨ་ནི་འདི་ནེག་སི་བརྙན་ཐུང་ད་ལྟ་ལྟ་ཡིན་པ་ང་ད་རིང་བརྙན་ཐུང་ལྷང་སྐྱེས་སྐར་བརྙན་ཐུང་འདི་ད་ད་རིང་གཟའ་ཉི་མ་བྱས་ནས་བླུག་འོ་བསམ་སོང་། ཨ་ནི་ངེད་ཀྱི་འདི་ངེད་ཀྱི་བརྙན་ཐུང་ཨ་མ་གི་ཉིན་མོ་འདི་ལ་ཨ་ནི་ག་རེ། ང་ཚོ་སྐྱིད་པོ་བཏང་རྒྱུ་དང་ཅིག་ནང་ལ་བཏང་ང་ར་འོ་འདི་ཚོ་བརྙན་ཐུང་འདི་ལྟ་མེད་ན་ལྟ་རོགས་བྱེད་ར། ཨ་ནི་ད་ད་ལྟ་འདི་ངེད་ཀྱི་ག་རེ་ང་རང་སྐྱེས་སྐར་གྱི་བརྙན་ཐུང་འདི་ད་ཨ་ནི། ཐ་མ། འདི་ཐ་མ་ད་ལ་ཨི་ཅི་ལ་ལབ་པ་རེད། ལཱ་སི་པར་འདི་བཟོས་ར་མ་ས་འོ་འདི་བཟོས་མི་འདུག་ངས་ཨ་ནི་འོ་ཅིན་ད་ད་ང་རང་ཨེ་ཌིཊ་བྱེད་དེ་ར་ནི་ང་མཐོང་ས་ངེད་ཀྱི་ད་ལྟ་རྒྱ་གཞན་པ་བི་ཌིའོ་འདི་ཨ་ནི་ད་རིང་བླུག་འོ་བསམ་སི་ར། འོ་བྱས་ནས་ཨ་ནི་ང་ཕྱི་ལོགས་ལ་ད་ལྟ་ཕྱི་ལོགས་ལ་ད་ནང་ཕྱི་ལོགས་དེ་བསྡད་ཡོད་མེད་ས་ཞོགས་ཇ་ཟ་ཡིན་པ་ད་རིང་ཞོགས་ཀས་ཨ་ནི་ཞོགས་ཇ་པུ་རི་པུ་རི་ར་ཧ་ལ་པུ་རི་ཟ་ཡི་ཨ་ནི་ད་མི་ཡག་པ་ལོས་ཤང་བ་ལེ་ཟ་ཡི་ར་ཧོ། ཨ་ནི་ད་ག་ར་གནམ་གཤིས་ད་རིང་དཔེ་ཡག་པོ་འདུག་དེ་ར་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་རང་ཚོ་ད་ད་ར་ཧོ། ཨ་ནི་འོ་དེ་ལས་ཨ་ཡ་ད་ལག་པ་ན་ཨ་ནི་ག་རེ། ཨ་འདུག་སེ་བྱས་ནས་ཨ་ནི་ད་རིང་གི་ངེད་ཀྱི་སྐྱེས་སྐར་གྱི་བརྙན་ཐུང་འདི་གྲུབ་པ་ཡིན། ཨ་འདི་གི་རྗེས་ལ་ཨ་ནི་ང་རང་གི་ཁ་སང་གི་ང་རང་སོ་སོ་ཐོག་ནས་ཅ་ལག་ཉོ་རྒྱུ་བྱས། འོ་འདི་ཚོ་གི་བརྙན་ཐུང་འདི་ལི་རེད། དངོས་གནས་བྱས་ན་འོ་འདི་སྔོན་ལ་བླུག་ཡས་བྱེད་རེད། ཡིན་ནའང་ཅ་ལག་ཁ་ཤས་སླེབས་མ་སོང་ད། ད་ད་ལྟ་འགྲོ་ཡིན་ན་ཅ་ལག་གཅིག་ད་འགྲོ་ཡི་སླེབས་མ་སོང་ད། འོ་འདི་སང་ཉིན་ལི་རེད་ར། ཨ་ནི་འདི་གི་རྗེས་ལ་གཟའ་ལྷག་པ་ཕུར་བུ་འདི་མ་ཨེ་འདྲ་འགྲོ་བྱས་ལ་མཉམ་དུ་བྱས་ནས་ཨ་ནི་ཚང་མ་སྦྱར་ནས་ཨ་ནི་བླུག་འོ་བསམ་སོང་ར། ཨ་ནི་ད་ཡི་ད་ཡི་ཕྱི་ད། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། གདོང་པ་གསར་ཡིན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་གནང་། བཱའི་བཱའི། ཨ་ཡ་ལག་པ་ན་སྟངས་ད་རིང་ད། སྐར་མ་གཅིག་ལས་མང་འགྲོ་ཡིན་ཟེར་ལག་པ་ཡོད་ན་སོ།